ཞོགས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཅི་བྱས་ཚར། ཨ་ནི་བཙུན་མ་རྣམ་པ་ཆ་ཚང་སོ་སོ་གདན་ས་ལ་ལོག་ཕེབས་ཚར་ནས། ད་ང་རང་ཚོ་འདི་ལ་ད་ལྟ་བྱེད་སྒོ་ཚན་པ་ལ་ནས་ད་ལས་བྱེད་དེ་ཁྱེར་དེ་རོ་ལས་ཀ་ལས་མཁན་ཆ་ཚང་གཙང་མ་བཟོས་ནས་རྩིས་སྤྲད་དང་དེ་ཚོ་ཆ་ཚང་བྱས་ཚར་ནས། ད་དེ་རིང་སྤུ་གུ་དེ་ཚོ་ཕར་ཚུར་འཆམ་འཆམ་ཁྲིད་རེད་ཤག་ང་རང་ཚོ་དགེ་རྒན་དང་ཆོས་སྒྲོན་པ་དང་བྱེད་པ་ཆ་ཚང་། ད་དེ་རིང་འདི་ཐབ་ཚང་དེ་བཞག་འགྲོ་གི་ནི་དགོང་དག་ཚུར་ལོག་གི་རེད། ད་ངས་ངོ་མ་བྱས་ནས་ཞོགས་པའི་དེ་སྔ་པོ་འགྲོ་ཡ་རེད། དེ་ན་ཡང་དེ་ལ་གནམ་གཤིས་ད་གིན་ཞོགས་པའི་ཆར་པ་བབས་འགྲོ་བྱེད་དུ་རོ། ཨ་ནི་ཆར་པ་བབས་ན་ནི་ང་རང་ཚོ་ད་ནི་དེ་ཡང་ཏེས་གང་དེ་བཙུན་མ་རྣམ་པ་བཞུགས། ང་རང་ཚོ་ཨ་ནེ་དེ་ཚོ་དེ་བར་ལ་དེ་རོ་འོང་དེ་ཏེས་གཙང་མ་བཟོ་བ་དྲན་སོང་དེ། ཡང་དེ་ནི་ཆར་པ་བབས་མ་སོང་གནམ་གཤིས་ད་ནི་ཡང་སྐྱིད་པོ་བཏིང་གི་འདུག་དེ་ནི་དེ་ནས་འགྲོ་ཡ་བྱས་ནས་ད་འགྲོ་གི་ཡོད་དེ་ནི་མ། འོ་ད་དེ་དེ་ནི་ཕ་གཏེར་ཁ་དགོན་པ་ནས་དེ་འགྲོ་གི་མེ་ཏོག་དཔེ་ཡག་པོ་ཤར་ཤར་དེ་དེ་ལ། དེ་ཡང་དེ་ནས་ཁ་ལག་དེ་ཆ་ཚང་ཁུར་ནས་དེ་རིང་ཞོགས་པའི་ད་ངས་ང་རང་ཚོ་ད་ན་ཡ་ཆོས་ཆོས་ཁོང་གི་བག་ལེབ་དང་ཆ་ཚང་བཟོས་འདུག་ར། ང་ཚོ་མཆོད་རྟེན་འགྲོ་བསྡད་པ་དེ་མ་ལོ་དེ་ཆ་ཚང་བཟོས་འདུག་ཨ་ནི་དེ་ཆ་ཚང་ཁུར་ནས་ནི་ཁ་ལག་དེ་ཆ་ཚང་མཉམ་ནས་ཁྱེར་འགྲོ་གི་ཡོད། के हो यस्तो काला काला केप? མོ་ཅོག་ཉིན་བའི་མིང་ཨུམ་ནང་སེ་མ་ཀ་ན་ལ་རེ། ཝེ་ཀན་ང་ནི་སིང་རི་ཡ་མ་ནི་ཡོམ་ནང་ཞིག་མང་ཤེས་མོ། लो, हमारे बच्चों की गाड़ी रेडी हो गई है। कहाँ आई रहे? गई तो दादी। Emergency ད་ལྟ་emergency དེ་ས། ཁོ་གཉིས་ཁ་ནས་རྙིང་མ་དགོན་པ་ཝེ་ན་ཀ་ཨུ་ཀ་ཡུ་ཆེན་ཙི་རང་ཤ་ཉོ་ང་མོ་ངོ་དེ་ན་ལུས་ལ་དུ་ओके, फाइनली यहाँ पर पहुँचे अभी। लेकिन वेदर इतना अच्छा नहीं है कि, लेकिन जस्ट अंदर जाके घूमना है, देखना है। འདི་བུ་ད་ག་ས་འདི་བོད་ག་ནས་ཏིས་ཡ་ནི་མ་སྐར་མ་10་15་སྐོར་གི་འདུག་རོ་དེ་ལས་ལ། ཨ་ནི་ར་མི་ཡ། མི་གྲངས་རྒྱབ་གོ་གོ་ག་ལ། ཚང་མ་དེ་འབྱོར་ཚར་ནས་ནི་ཊི་ཀེ་ཊི་ཉོ་དགོས་འདུག་དེ་ཆ་ཚང་ཉོས་ནས་ད་ནང་འཛུལ་བཞིན་པ་རེད། ད་ལྟ་སྤུ་གུ་ཁ་ཤས་ཡང་ཁོང་ཚོ་གཡས་གཡོན་ཚོ་ལ་པར་བརྒྱབ་ནས་བསྡད། ད་ང་བས་གང་ལྟར་དེ་འབྱོར་སོང་། ད་ངས་ཆུ་ཚོད་སྐར་མ་15་ལ་འདི་དེ་ལ་ཚེ་གེགས་ས་མ་རེད། དེ་མང་འགོར་གི་འདུག་དེ་ལས། ཡ་ནི་མ་རེད་བ། ནས་ད་དུང་འདི་སྒང་ལ་དེ་ནས་ཁོང་ཚོ་ས་ཆ་རྒྱུས་མི་འདུག་ལ། ཁོ་རང་ཚོ་ཕ་གི་བསྡད་མཁན་དེ་ཚོ་ཡང་དེ་ཧ་གོ་གི་མི་འདུག་དེ་ས་ཆ་དེ་ག་བ་འབད་ཨེག་ཛེག་དེ་ནས་དེ་འགོར་སོང་ང་ཚོ་དེ་སླེབས་ལ། ནས་གང་ལྟར་ཕ་ནལ་ལི་དེ་འབྱོར་སོང་། ཨོ་ཀེ། དེ་ཨེན་ཊྲེན་སི་རེད་ཤག་དེ་ནས་ཡར་འཛུལ་ནས་ནི་ཆ་ཚང་འགྲོ་ཡ་རེད་འདུག་གོ། དེ་འདྲ་ཚང་མ་པར་རྒྱག་དང་བི་ཌིའོ་བཟོ་དང་དེ་རེད་ད་དེ་རིང་། སྐྱིད་པོ་བྱུང་ཟེར་བས་ཁྱེད་ཚོ། ཨོམ་ཙེ་པར་ཆེན་མོ་ནོ་གོ། ཙེ་པར་ཆེན་མོ་ནོ་གོ། Crazy World Water Park. འདྲ་མ་འདྲ་བཟོས་འདུག་ར་བ། ཆ་ཚང་རྩེད་མི་རྩེད་ས་ཡོད་སུ། སྤང་དུ་ཡང་སྐྱིད་པོ་འདུག་ག་རེ་འདི་རྩེད་མི་རྩེད་ས་དེ་རེད་འདུག་ར་བ་སྤུ་གུ་དེ་ཚོ། ད་དེ་ནས་ཕ། སྤུ་གུ་དེ་ཚོ་ཆུ་རྩེད་དང་རྒན་པ་དེ་ཚོ་རྩེད་དང་ཆ་ཚང་རེད་ཤག་ད་སྤུ་གུ་ཨ་ནེ་དེ་ཚོ། བཙུན་མོ་དེ་ཚོ་ཁོང་ཚོ་དེ་ནང་ལ། སྐར་མ་དེ་ཚོ་བྲིས་དེ་རྗེས་དེ་ཤག་ཨ་ནི་ད་ནངས་ངས་དེ་ཡང་བསྐྱར་སྐད་དེ་བཅུག་གི་ཡོད་རང་ག་ཡིན་ཟེར་ན་ཡང་དེ་ལ་ཁོ་ཚོ་གཞས་བཏང་བཞག་ནས་སྐད་ཅིག་ཡང་གོ་མི་འདུག་ང་ཚོ་སྐད་བཤད་དེ། འོ་འདི་བྱས་ནས་ངས་དང་པོ་བི་ཌིའོ་བཟོས་ཀྱི་སྐད་དེ་མིའུ་ཊི་བྱས་ཤག་ཨ་ནི་ང་རང་འདི་སྒང་ལ་ཡང་བསྐྱར་བླུགས་ན་མ་ཤི་འགྲིག་གི་མི་འདུག་ཨ་ནི་ཚང་མ་དང་སླེབས་ཚར་ད་བསྡད་བསྡད་ཤག་རྒན་ལགས་ཁོང་རྣམས་དང་དེ་ཕེབས་མི་འདུག་ང་ཚོ་དེ་དང་ད་སྒུག་སྟེ། ཕ་གི་དེ་དོ་བཤད་ནས་བྱས་ནས། ད་སྤྱིར་བཏང་བྱས་ནས་དུས་ཅི་དང་ཆ་ཚང་ཚར་ནས་ད་མཐའ་མ་འགྲོ་བ་ཆགས་བསྡད་ཡོད་རེད། ད་ཉི་མ་གཅིག་གམ་གཉིས་ནང་ང་ཚོ་འདོན་འགྲོ་དགོས་རེད་ཡ་ལ། གི། ད་གཟིགས་ཤོག་སྤྱིར་བཏང་མ་མ་ང་ཚོ་དེ་འཆམ་འཆམ་འདྲ་བོ་བྱས་དེ་མེ་སི་འདྲ་བོ་རྒྱག་ཨ་ནི་བྱས་ན་ནི་དེ་ནས་ལོག་འགྲོ་ཡ་རེད། ད་དགོན་པ་གི་བཙུན་མ་དེ་ཆ་ཚང་བཞག་ན་དེ་ལོག་ཚར་ཚར། དེ་ཙམ་ཁོང་ཚོ་ད་པར་རྒྱག་ཡིན་དེ་རེད་ཤག་དེ་ཚང་མ་ང་ཚོ་ཁ་ལག་དེ་ཚོ་ཁྱེར་སླེབས་ཡིན་པ། ཁ་ལག་དེ་ཚོ་ཟ་ཚར་ཨ་ནི་ད་ལོག་རན་སོང་ཕལ་ཆེར། ད་དེ་ནི་ལོག་འགྲོ་གི་ཡོད། ཚང་མ་གྲ་སྒྲིག་བྱས་ནས། ཨ་ནི་ད་དེ་རིང་རྡོ་རྗེ་གདན་གྱི་དེ་ཉིན་མཐའ་མ་ཆགས་ཡོད་ས་རེད། ལགས་སོ། རྣམ་པ་ལ་ཚང་མ་དེ་ནི་སླར་ཡང་།